རིང་ཏིས་ཅིག་བཙལ་ད། རོགས་པ་ཡི་ཆུན་པོ་དེ་འདི་ལས་ཤ། ཐ་མི་འགྲོ་ནི་གི་ཤེས་དེ་ཉན་ད། གཞུང་མ་ཅིག་གོ་ནི་ཐུག་གི། ཀུ་སང་ད་ཆ་གིན་ཚ་དྲི་ལས་སོ། ནོར་འཛིན་ལ་ཀྱང་ད། ནོར་འཛིན་ཉལ་བསྡད་ད། ཅོ་ཅོ་ཞིག་སྙིང་རྗེ་ད་ད་ངོ་ཤེས་ཤིག་ད་ཀུ་སང་གཟུགས་པོ་བཀྲུ་ལ་མ། གཟུགས་པོ་ཅིག་བཀྲུས། སེན་མོ་ཡོད། སེན་མོ་ཡོད་ན་སེན་མོ་གཏུབ། སེན་མོ་འདུག་སེན་མོ་གཏུབ་ལ། དང་པོ་སེན་མོ་གཏུབ། དེ་བཞིན་གཟུགས་པོ་བཀྲུས། དུག་ལོག་བྱུག་རྒྱག་ར་མ་མ། ཀུ་སང་། བཀྲུས། ནོར་འཛིན་ཆུན་པོ་ཤ་དེ། ད་ད་གཟུགས་པོ་འདི་རིང་པོ་ཤ་ཞིག་ད། གཟའ་པ་སངས་སང་ཉིན་ཚེས་བཅུ་སླེབས་ར་སླེབས་ནས་ཨ་ནི་དགོང་དག་དེ་ལ་བདེ་སྐྱིད་གླིང་ནང་ལོགས་ལ་སྒོར་གཞས་འདུག་དགོང་ཚོགས་བཏང་སླེབས་ཡིན་པ། ང་དེ་དུས་ད་ཏག་ཏག་ཀུ་སང་གཞས་འཁྲབ་ཀྱི་འདུག་ས་གཅིག་ལྟ་ཡིན་འདི་ལ་འཁྲབ་དེ་ཤི་ཨེ་གི་འོ་ཡིན་འགྲོ་གི་ཕྱིན་པ། འོ་དེ་རེད་ད་ཁོ་གཞས་རུ་འཁྲབ་དེ་ཤ་ཁོ་རང་རྒྱུག་བཏང་དེ་ཤ། ལ་པེན་སིལ་དང་ཡིན་ཁོ་འོ་སོང་ཁ་སང་ཡིན་མང་པོ་ཞིག་ཉོས་ཤག་ཡོད་ད་ར། ཁོ་ཡང་བརླག་བཏང་ཡག་གོ་ཉི་མ་ང་ནང་ལ་ཡོད་དུས་ཙམ་པ་ལ་ཉིན་བྱེད། ཚང་མ་གཡུག་ལི་སུ་ཡོད་སློབ་གྲྭ་ལ། འོ་དེ་ད་ཨེ་འདི་ཅིག་ཁོ། ཁ་སང་ཉིན་བྱེད་ངའི་གྲོགས་མོ་ཁྱོ་ག་ཐུག་ག་འགྲོ་ད་ཡ་ཨ་ནི་ཉིན་བྱེད་ཁོ་ལ་པེན་སིལ་དང་ར་བར་དང་བརྙན་པར་ཨེ་འདི་ཉོས་སྤྲད་ཡིན་ཟེར་ཉིན་བྱེད། འོ་དེ། ཁ་སང་ལ་ས་ཨམ་ལ་ཨེ་འདི་འདི་བྱེད་སོ་ལ། ར་བར་ད་ཉི་མ་ངས་ཨེ་འགྲོ་ཉོས་ད། ཨེ་འགྲོ་ཅིག་ཁོ་འོ་ཟེར། ཡིན་ར། ཡིན་བྱས། ཨ་ནི་ཀ་ལར་དགོས་རེད་ས་ཀ་ལར། ཌྲོ་ཡིང་པལ་ཅིག་དགོས་ས་ད་དེ་ཚོ་གང་ཞིག་ག་དུས་བཏང་བ་ལ། ཁ་ཚ་མ་གོ་ལ་ནི་ཉོས་ད་ཡིན་དེ་བེད་སྤྱོད་མེད་གི་རུང་ཞིག་ད་དེ། ནོར་འཛིན་ད། ཨ་ནོར་འཛིན། ཀུ་སང་ནི་ཕྱི་ལོགས་རྩེད་མོ་རྩེ་ཨ་འགྲོ་ཟེར། མོ་ལངས་བདེ་བར་དེ་ད་ད་དེང་སང་ཡིན་དེར་ད་མོ། ཟུར་ལ་ཡར་ལངས་ར་ད་ད། ད་གོ་ད་པིན་ད་ཀུ་ཅི། ག་ནི་ད་ད། ཨེ་གོ་དོང་མ་མ་ལེ་ཤ། ད་ལག་པ་ལེན་ག་འདི་ད། ཅ་ཅ། ཤོ་ཉ། ཅ་ཅ་ཤ། ཅ་ཅ། ད་ད་ད་ག་འདི་ལེ་ད་དེ། ཅ་ཅ། ཅ་ཅ། ཨོ། ཨོ་ཨོ་སོ་རི་ས། ཁོ་རང་ཡིན་ད་ད་ཙོང་ཙེམ་ཁྱོད་རེད། ཨོ་ད། སུ་རེད། ཀུ་སང་ཡིན་ཟེར་ད། རྫུན་མ་མ་བཤད། རྫུན་མ་མ་བཤད་ཀུ་སང་ཡིན་ཟེར་ད། ཀུ་སང་གཏོང་རེད། ཨ་ནོར་འཛིན། ཅོ་ཅོ་ཀུ་སང་གཏོང་རེད་དང་ནོར་འཛིན་རེད་ལ་ས། ཁ་ཏོན་བསྟན་ཤོད་ཡ། ཀུ་སང་གེམ་རྩེ་དེ་རེད། གེམ་རྩེ་ཨ་ཅི་ལེན་པ། ཨ་མ་གོ་ཐང་ལ། དེ་ཡང་ད་དེ་ཡང་ད་འཇམ་ཐིང་ངེ་དེ་དེ་ཤི། ཁོ་སང་ད་ད། ནོར་འཛིན་ནི་ཉ་རེད་ཤི། ཉ་རེད་ཤི། ད་ད་ང་ཡི་རེད་ཟེར། ཁོ་ཚང་འོ་དེ་ཡིན་ཟེར་ཙང་། ཁོ་ཚོ་ལངས་ཙང་། ཨ་ནི་ནང་ལ་ཟ་ཡིན་ར། ཨ་ནི་ཧུ་རུ་ངེས་ཤིན་པ་གོ་ན་ཁ་ལག་ཁ་ཟ་གི་ཡིན། གོ་ན་ཁ་ལག་ཡིན་ཅེ་ནང་ཁ་ལག་ཟ་གི་ཡིན་ཟ། མོ་ཡིན་ར། ཨ་ནི་འོ་དེ་གི་ད། འདི་ཆོ་ས་ཁ་ལག་ཟ་དེ་ནང་ཁ་ལག་ནང་ལས་བ་ད། འབྲས་བྱས་འབྲས་དེ་བཙུགས་ཤ་ཡེ། ཨ་ནི་དཱལ་སི་ཊི་རྒྱག་ཤ་ཡེ་ར། ཨ་ནི་བིན་ཌི་ཕ་རའི་ཟ་གོ་སོང་ཙ། བིན་ཌི་ཕ་རའི་ཡང་ཞིམ་པོ་འདུག་ཨ་ཡ། འོ་དེ་ཟ་ཡིན་པ། ཨ་ནི་ད་ཁ་ལག་ཡང་འགྲོ་ཟེར། ཨ་ནི་སང་ཉིན། སང་ཉིན་ང་ཚོ་ཞོགས་ཀས་ཞོགས་པ་ཆུ་ཚོད་11་ནས་12་བར་དུ་གཟའ་འཁོར་མོ་རིན་པོ་ཆེ་མཇལ་ཁ་ཡོད་རེད། ཨ་ནི་འོ་དེ་ཁོང་ཚོ་སློབ་གྲྭ་མ་འགྲོ་སྔོན་ལ་གཟུགས་པོ་བཀྲུས། དང་པོ་སླེབས་པ་ད་གཟུགས་པོ་བཀྲུས་ར། གཟུགས་པོ་བཀྲུས་ཡོད་ཚེ་རྐང་མ་ལག་པ་ཚང་མ་སེན་མོ་གཏུབ་ཕྱིན་པ་སྒྲིག་ཆས་ཚང་མ་བཀྲུས་ཚང་མ་ཤེས་ར། ཨ་ད་རེས་ཀྱང་མ་འགྲོ་ཞེས་ད་སང་ཉིན་སློབ་གྲྭ་མཇལ་ཁ་མ་འགྲོ་སྔོན་ལ་མཇལ་ཁ་མ་ཞུ་སྔོན་ལ། ཨ་ནི་གཟུགས་པོ་ཅིག་བཀྲུས། ཨ་འདི་བྱས་ནས་ཨ་ནི་མཇལ་ཁ་ཞུས། ཨ་ནི་ཉིན་མོ་ཡར་ལས་ཉིན་མོ་ཁ་ལག་སྤྲད། ཨ་ནི་ཡར་སློབ་གྲྭ་སྐྱེལ་རེད་ཞུ་ཡ། ང་ཡང་འདི་ཕྱིན་ནས་ཨ་ནི་སང་ཉིན་ཚ་ཏྲེ་འདི་རྫོགས་གོ་རེད། ཨ་ནི་ངེད་ཀ་ཅིག་ཇར་ནི་འདི་བི་རྫོགས་སོ་ལ་ཤི་ད། ཉིན་ཆེ། ད་ཡང་བུ་དང་འདྲེ་ལ་ཡང་སློབ་གྲྭ་ཉིན་ཆེ། ད་ཨ་ནི་ནེག་སི་ད་ཕྱི་ཟླ་6་པ་ནང་ལི་རེད་ནང་ལ་ཁོང་ཚོ་ད། ལི་ཀི་ནང་ལ་སང་ཉིན་ཚ་ཏྲེ་ཡོད་མ་རེད། ཌེ་ཨའུ་ཊིང་འགྲོ་བཏང་ན་ཡང་། ལས་སེ་ར། གཞན་པ་ཡང་ནང་ལ། ལས་ལྷན་ནས་ཤིང་བསྡད་འདུག་ནས་ཕྱི་ཟླ་6་པ་ནང་ཉི་མ་15་གོང་ས་ཡོད་རེད། འོ་དེ་དུས་ཡང་ཅིག་མཉམ་དུ་དུས་ཚོད་བསྐྱལ་བ་ཡིན་རེད། གཞན་པ་ཡང་ཁག་པོ་རེད་ས། ཨོ་ཁེ། ད་ཁ་ལག་བཟོས་ཏེ་ཨ་ནི་གཞན་དོན་དེ་བྱེད་དགོས། ཉིན་མོ་དེ་ང་འགྲམ་ཉལ་ཡིན་འདུག་ཡར་ལངས་ར་ཕར་འགྲོ་ཤོག་སྐུ་སམ་འགྲམ་ལ། སྐུ་སམ་ལ་ཉལ་ཚར་བ་ནས་ཤི་མོ། སྐུ་སམ་ལ་འཛག་ཧ་འདི་ཐུབ། སྐུ་སམ་ལ་ཉལ་ཚར་བ་དང་། མཚན་མོ་ཚར་དྲན་ཉིན་བྱེད། མཛུབ་གུ་མ་གཡོ་སྐུ་སམ་ཨ་ཁ་ཁ། ཁྱེད་རང་ལག་པ་བྱུང་བ་ཡིན་བ་ས་ལག་པ་ཆགས་ཡོད། ཅོ་ཅོ་ལ་དགའ་སྐྱོ་སྐུ་སམ་ལ་དགའ་སྐྱོ་ཉིན་བྱེད། ནམ་རྒྱུན་ཁྱེད་ཚོ་འདི་ནས་སྐུ་སམ་ཁ་ཤས་ཡོད་ས། ཁ་ནང་སྐྲ་འཛིན་ཡོང་། སྐྲ་གཏུབ་ས་ཞིག་ལྟ་དགོས་སོང་། སམ་བུ་མོ་རེད། མིག་བཙུམ་མིག་ཁ་བཙུམ་མ་མིག་བཙུམ་མ་མིག་ང་མང་པོ་འགྲོ་ཤག་ཟེར། ཁོ་རང་རྔན་པ་སྒོ་ལོག་གི་རེད། ཚང་མ་ཉན་པ་དེ་ཡིན་ཤག་ང་ཚོ་དེང་སང་ཤེས་མི་ཡིན་ས། རྔན་པ་སྐུ་སམ་ལ་ཡིན་ཟེར་ཡིན་པ་ར། ཨ་ཡིན་པ་ད་ཤེས་ཡིན་ཤག་ཟེར། ཨ་ནི་ཁོ་རང་སྒྲིག་ཆས་དང་འདི་བྱས། ཊི་ཕིན་དང་འདི་ཉོས་པ་ཀ་ལར་དང་པེན་སིལ་དང་ཚང་མ་བཏང་ཤག་ཡོད་དེ་ནང་ལ། ཝ་ཊར་བོ་ཊལ་གཅིག་བསྐུ་བ་དང་ས། ཅ་ལག་མང་པོ་འགྲོ་ཤེས་སོང་། ད་ཀུན་བཟང་འགྲོ་རེད་ཡ་སློབ་གྲྭ། ད་ཀུན་བཟང་། ག་འགྲོ་རེད། ཁྱིམ་ཚང་། ཁྱིམ་ཚང་འགྲོ་རེད། ཀུན་བཟང་ཅ་ལག་ད་ཨེ་འདི་མང་པོ་ཤེས་སོང་། བརྙན་པ་འཁྱག་ས་ཆ་རེད་ད་ཀུན་བཟང་། ཁྱོད་བཏང་ཟེར། ཅི་ལ་ཡོད་ཀུན་བཟང་། བའི་ལང་མེ། ཤོག་དེ་ཡང་ཤོག་དེ་ཡང་རེ་ཌི་བྱེད་དེ། ད་ལྟ་རང་ནང་ལས་ར། ཚོད་5་དང་ཆ་སིམ་འགྲོ་འགྲོ་ཞིག་ད། ཨ་མ། སྤུ་གུ་དང་སྐད་བཤད་སྙིང་རྗེ། ད་རིང་ད་ཡ་ཀུན་བཟང་ག་ད་བཤད་བཤད་ཨེ་ནི་ཨ་མ་ལགས་ཕར་གཞས་བཏང་བྱས་བཞག་འདུག་ཨ་ཡ། ཨ་ནི་སྙིང་རྗེ། གཞས་དེ་མི་དེ་ཝའིབ་དེ་འཁྲུག་པོ་རོ་ཆ་དེ་ཞིག་ད། འོ་དེ་མི་དེ་སྙིང་རྗེ་དགའ་བོ་རོ་ཆ་དེ་ཞིག་ད་ཁོ་རང་། སྙིང་རྗེ་སྤུ་གུ་དང་ལས་ཡ་མ་གན་ཆེ་བཙུན་མོ་རོ་རྩེ་ར། ཕ་ལས་ཀ་པ་དེ་ཌྲེ་སིང་བྱེད་ར་བརྙན་པ་དང་ལྟ་ཡིན་པ་ག་རེ་ག་རེ་འདུག་ག་རེ་ག་མི་འདུག་ཅ་ལག་དང་ལུ་ཕ་ལུ་ཡ་མ་སེ་ཊིང་བྱེད་ཡིན་པ། གམ་གང་བརྙན་པ་ཆགས་སོང་ཡ། བརྙན་པ་ཡ་མང་པོ་ཆགས་སོང་སྙིང་རྗེ། ང་རང་ཡ་ཁ་སང་བརྙན་པ་ཏིས་ཉོས་ཡོད་ར། ཨ་ནི་ང་ཚོ་གྲོང་པ་ཨ་ཅག་གིས་བརྙན་པ་མང་པོ་ཞིག་ཉོས་ནས་བསྐུར་ཤི་ཡ་ཁོ་ལ་སྙིང་རྗེ་ཅིབས། འོ་དེ་བརྙན་པ་མང་དྲགས་ཆགས་ཡ་ཤི་ད། འོ་དེ་བྱས་ཚང་མ་དེ་བྱས་ཨ་ནི་བརྙན་ཐུང་ལེན་ཆོག་མི་འདུག་ཡ་ནང་ལོགས་ལ། འོ་དེ་གི་ཨ་ནི་བརྙན་ཐུང་ལེན་ཆོག་མ་ས། འོ་དེ་དེ་བྱས་ད་དེ་ནས་ཚུར་ནས་ཁོ་སྐད་བྱས་ཨ་ནི་ཁོ་ཡིན་ཨ་མ་ལ་བའི་ལ་རྒྱུ་ལ་ཡ་ཡོད་ཅང་བའི་ལ། ཨ་མ་རྒྱུ་ལ། ཡ་ཡ་ཏེས་ཀོ་ད་ཨ་མ་ཀ་པ་ཌྲེ་སིང་བྱས་ཨ་ནི་འགྲོ་གོ་ལེན་པ། ཀ་པ་ཚང་མ་ཌྲེ་སིང་བྱས་ཨ་ནི་ཅ་ལག་དང་ཚང་མ་དེ་སང་ཉིན་སློབ་གྲྭ་འགྲོ་ཡ་དང་དེ་ཚང་མ་དེ་ཨ་ནི་དེབ་དང་ཏེས་ལྟ་ཡིན་པ། ཁོ་ག་འདི་ཡང་བྲིས་འདུག་ཡི་གེ་དང་ཚང་མ་སྙིང་རྗེ། ཡག་པོ་བྱས་ཨ་མ་འགྲོ་ཡིན་ད་ལེན་པ། ཡ་ཡ་ལ་ཨ་མ་བའི་ལ། ཨ་མ་མ་ངུ་བ་ལོ་ལེན་ད་འདི་ངས་བསླབ་བྱ་རྒན་པ་ནང་མ་འགྲོ་ངེས་ནི་ཡ་ནང་ནས་མ་འགྲོ་ངེས་ལ། ཀུན་བཟང་ལེན་ད་མ་ངུ་མ་ཤི་ལེན་ད་ངུ་ན་ཡོད་ལེན་ཆུང་མ་ཨ་མ་ལ་ཨ་མ་ལ་ད་རྒན་ལ་ཡོད་ར་ལེན་གུང་སེང་བཏང་མར་ད་ལེན་ཀུན་བཟང་ངུ་འདུག་ནེགསི་གུང་སེང་མེད་ལབ་ཀྱི་རེད་ད། ཨ་ནི་ཀུན་བཟང་ག་ཅི་ཡ་ལེ། ནང་གུང་སེང་མ་བཏང་ཨ་ནི་ཀུན་བཟང་སློབ་གྲྭ་བསྡད་བསྡད་ཡིན་པས་ལེ། སྤུ་གུ་ཚང་མ་ནང་འགྲོ་གི་རེད་ད། ཨ་ནི་ཁྱོད་རང་བསྡད་བསྡད་ཡིན་པས་ལེ་ཡིན་པ། འོང་ས་མ་ང་མ་འོང་འོང་ས་ཡིན་ཅེ་ད། འོ་དེ་ངས་ཚར་གསུམ་ཞིག་ལབ་ཡིན་པ་ཁ་སང་། ད་དེ་གནས་དུས་ས་དང་པོ་དང་པོ་ངས་གཉིས་ཀ་ད་རིང་བི་ལབ་ཡིན་པ་ཡ། ད་ཀུན་བཟང་ཆེན་པོ་བྱས། ད་ཀུན་བཟང་སློབ་གྲྭ་བསྡད་དགོས་རེད་ད། ཨ་ནི་ཆུང་མ་ནོར་འཛིན་ཆེན་པོ་བྱས་ར། ཨ་ནི་ཀུན་བཟང་སློབ་གྲྭ་ལོ་བཏང་དགོས་ཨ་ལག་ཞིག་ཡིན་པ་ཡ། ནོར་འཛིན་ཨེ་ནས་སོང་ནས་ཨ་ནི་ག་ད་ཤོད་ཤིང་ཅེ་འོང་འོང་ས། ཀུན་བཟང་ངུ་ན་ཨ་ནི་ཡང་རྗེས་ནས་སློབ་གྲྭ་གུང་སེང་བཏང་མར་ད་ནས་ཕྱི་ཟླ་5་པ་ན་གུང་སེང་ཡོད་ར་ལེ་འདྲེ་ཨའོ་ཊིང་། འོ་དེ་བཏང་མར་ད་ནས་པ་མ་ངུ་མ་ཤི་ལེན་པ། འོང་འོང་ས་ཉིན་ཅེ་ད་འོ་དེ་ད་རུ་ཁོ་ངུ་མ་སི་ཡ། ང་རང་ཡང་དགའ་བོ་ཞིག་སི་ཉིན་ཅེ། ད་འོ་དེ་ཁོ་སྐྱེ་ཨ་འདི་ཅེ་ང་ཡ་ཡ་དྲོན་པིང་ཡ་བུ་མོ་ཨ་ཅག་གི་པིང་ཡ་ཨ་ཅག་གི་བུ་མོ་ཡ་ར་ཡ། འོ་དེ་སྐྱ་ཀ་དྲོན་པ་སློབ་གྲྭ་ཆེ་ལ་ཡ་སྐྱེ་ཨ་ནི་ཕ་གི་འདི་ཅེ་ད་ཚང་མ་ཚ་ཨ་ནི་ང་མ་ལས་ཕྱིན་པ། ཨེ་ཅོ་མ་ལས་འདི་ར་འཇོག་རེ་ཤ་ཁ། ཁ་སང་ཡིན་ལྡེ་མིག་ཡ་གཞན་པ་དེ་ལ་རྒྱུས་ཡོད་ད། ང་ད་ག་རང་ལྡེ་མིག་རྒྱུས་ཡོད་བསམ་འདི་ཟེར་ཡ་དྲི་མ་ཅིག་དེ་ནས་ད་ལྡེ་མིག་ནང་ལོགས་ཤོག་དགོང་ཇ་གན་ད་དགོང་ཇ་ཅང་བྱུང་ཟེར་ཡ་ཡོད་ཅོ། རོགས་པ་ང་ཚོ་གྲོགས་མོ་ཅི་ཅོ་ཅ་རོ་ཞེ་ས་དགོང་ཇ་ཅ་ནོར་འཛིན་ཉིན་བྱེད་ཨ་ཅག་ཚེ་བརྟན་འགྲམ་ལ་བཅོས་ཡིན་པ། ཨ་ཚེ་བརྟན་འགྲམ་བཅོས་ཨ་ནི་ང་ནས་བཞག་ཡིན་པ། འོ་འདི་བྱས་ད་ཚར་སོང་། ཨ་ནི་དེ་འདི་ད་སེ་ཀེན་སེ་ཊར་ཌེ་ཁོ་རང་ཡང་སྐྱིད་པོ་བྱུང་སོང་། ང་རང་ཡང་དཔེ་སྐྱིད་པོ་བྱུང་སོང་སྙིང་རྗེ། ཨ་ནི་ག་ལོར། ལཱསི་དེ་ལས་མཐའ་མ་དེ་ལས་ཁོ་རང་ཉིན་བྱེད་སློབ་གྲྭ་རུས་མ་དགའ་བོ་ཞིག་འགྲོ་སི་ར། འོ་དེ་ང་རང་དཔེ་དགའ་བོ་བྱུང་སོང་ཉིན་བྱེད། ཨེ་འགྲོ་རེད་ད། ཨ་ནི་ཡག་པོ་བྱུང་སོང་། ད་ནེགསི་ད་ཧབ་ཏ་གཉིས་དྲུག་མ་ར། ཨ་ནི་འདིའི་རྗེས་ནས་ཡང་འདྲེ་ཨའོ་ཊིང་ཡོད་ར། འོ་དེ་དུས་ཅིག་ཐུག་འོ་བསམ་སི་ར། ཉིན་བྱེད་བར་བར་འགྲོ་ན་ཡང་ཁོ་ཉིན་བྱེད་ཉོབ་གོ་ར། ནང་ལེན་ངེས་འགྲོ་ར། ནང་བསྡད་ངེས་འགྲོ་ར། ས་དེ་ནས་ཨ་མ་ནས་ཨ་ལེན་ད། ཨ་མ་ལགས་ཀྱི་ཕོན་ནམ་བར་ཡོད་ས། འོ་ཡོད་ལེན་ད། ག་རེ་ས་ཕོན། ག་ཅི་ལེན་པ། ང་ཨ་མ་ལགས་ལ་ཕོན་བཏང་ཡ་ཡིན་ས། ཁྱིམ་ཚང་ཨ་མ་ལགས་ལ་ཡ་ཕོན་བཏང་ཡ་ཡིན་ས། ང་ཡོད་ཡ་མེད། ང་ནང་ལ་བསྡད་ཡ་ལ་ཡ་ལ་ཡ་ཡིན་ས། ཨ་ལེན་པ་ནང་བསྡད་ན་ག་ཅི་ལེན། ནང་བསྡད་ན་ཨ་ནི་ཅན་གད་སྙིགས་འཁྲུ་བ་འགྲོ་ཡ་མེད་ལེན་པ། མེད་ས། ཨ་ལེ་ཨ་ནི་སློབ་གྲྭ་འགྲོ་ཡ་ལེན་པ། ཨ་ནི་ཅན་ནི་ཨ་མ་ལས་ང་ལས་ཕྱི་ཟླ་5་པ་ན་ལས་ང་ལས་ལོ་ཨ་ལེན་ད་ར། ཨོ་ས་ཉིན་བྱེད་ག་ད་ཤེས། ད་དེ་ཨོ་སྒྲོལ་མ་ཨ་མ་ང་ནང་ལ་སྡོད་ཡིན་ས་སྙིང་རྗེ་ཡོད་ཅོ་སྙིང་རྗེ་ཡོད་ད། ཨ་སྙིང་རྗེ་འདི་ཀྱི་མ་ལ་ང་ཚོ་རོགས་པ་དང་ཨ་ནི་ཐུག་ས་ཡ་ང་ཚོ་གྲོང་པ་ཨ་ཅག་དང་ད་ང་རང་འོ་ཤི་འོང་ད་འཆམ་པོ་ཡོད་ནི་ར། ཨ་ཅག་འོང་ཚང་མ་སྙིང་རྗེ་ཀུན་བཟང་སེ་ཀེན་སེ་ཊར་ཌེ་སླེབས་ཡོད་ན་ར། ཐུག་ག་ལས་ཁོ་ལ་རྔན་པ་སྤྲད། ཁོ་ལ་དངུལ་སྤྲད། ཨེ་འདི་བྱས་ཡང་ཁོ་ལ་བསླབ་བྱ་རྒྱག་སྐད་ཆ་བཤད་ཤེས་ས་ང་རང་དགའ་བོ་དཔེ་བྱུང་སོང་ཡ། སྙིང་རྗེ་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་གནང་ལས། ཨ་དེང་ཤོད་ཀྱི་དེ་ནི་སྐྲ་གཏུབ་པ་འགྲོ་ཡིན་པ། སྐྲ་གཏུབ་པ་འགྲོ་ཟིན་པ་དེ་གི་ནིང་ལ་ཨ་ཅག་ཐུག་ས་ཡ། ཨ་ཅག་སྙིང་རྗེ་ག་ད་ངས་ཡུ་ཊུབ་ལྟ་བྱས་སྙིང་རྗེ། ཀུན་བཟང་སྙིང་རྗེ། ཁོ་ལ་རྔན་པ་སྤྲད། རྔན་པ་སྤྲད། ད་ཀུན་བཟང་ངོ་ཡ་མ་བཏང་ས་ལ་ཨེ་ནི་མང་པོ་ལ་ར་སྙིང་རྗེ། འོ་དེ་ཁོ་དེ་ཁྲ་པོ་རོ་ཆེན་ས་ད་ངོ་མ་སེ་སྙིང་རྗེ། འོ་དེ་དཔེ་དགའ་བོ་བྱུང་སོང་། ཨ་ནི་ད་རང་ཡིན་ཨ་བརྙན་ཐུང་ཙམ་བྱས་ཡིན། ད་རང་རྒྱ་རེད། ང་དང་ནོར་འཛིན་རང་རྒྱ་རེད་ཡ། ནང་ལ། དེ་དེ་རེད། ང་རང་གཉིས་གཅིག་པུ་རེད། ཨོ་ཁེ། ཨ་ནི་བཱའི་བཱའི། ཚེ་རིང་། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།